བརྙན་འཕྲིན་གྱི་འཕྲིན་སྦྱོར་གསར་པའི་གི་དཔེ་ཀློག་གི་བྱེད་སྒོ་འདི་གི་བརྗོད་དོན་གཙོ་བོ་ཡིན་ན་ཡང་བདག་གི་ཕ་ཡུལ་ཟེར་བ་དེ་རེད་འདུག་རེད་རེད་རེད། དེ་འདི་ལ་ད་ལྟ་ང་ཚོ་ཁམས་པའི་བརྙན་འཕྲིན་གྱི་གཞུང་ཕྱོགས་ཀྱི་འདར་དབྱངས་དང་ཤམ་བྷ་ལ་གི་APP་ལ་གཟིགས་བཞིན་པའི་གི་དྲ་གྲོགས་ལྷན་རྒྱས་ཀྱང་ང་ཚོ་གི་མཉམ་དུ་ཕ་ཡུལ་དང་འབྲེལ་བ། དཔེ་ཀློག་དང་འབྲེལ་བའི་གི་བྱེད་སྒོ་འདི་ནང་མཉམ་ཞུགས་བྱས་པ་ངོ་མ་དགའ་བསུ་ཞུ་གི་ཡོད་པ། ང་ཚོ་རེད་རེད་ཚང་མས་ཁོ་ཚོ་ལ་རེད་རེད། མུ་མཐུད་དུ་དགའ་བསུ་ཞུ་དགོས་ཀྱི་རེད། རེད། ངོ་མ་རེད། རེད་རེད། ད་རུང་དགའ་བསུ་ཞུ་ནས་ཞུས་པ་མ་ཚད་ཁྱེད་རང་ཚོ་འདི་ནང་ལ་མཉམ་ཞུགས་བྱས་དང་། ང་ཚོ་འདི་ན་གི་དཔེ་ཀློག་གི་རོགས་ཁྲིད་པ་དགེ་རྒན་དྲུག་གིས་དེ་ནས་ལས་བྱེད་ཆུང་ཆུང་རེ་གྲ་སྒྲིག་བྱས་ཡོད་རེད་བ། རེད། ང་ཚོ་ཚང་མ་གི་འདི་ལྟ་བུ་ཚང་མ་ང་ཚོས་གྲ་སྒྲིག་བྱས་པའི་གི་ རེད་རེད་རེད། སློབ་མ་ཚོ་ལ་འདི་ནང་ལ་མཉམ་ཞུགས་བྱེད་མཁན་ཚོ་ལ་ལས་བྱེད་གྱ་ནོམ་པ་ཞིག་གྲ་སྒྲིག་བྱས་ཡོད། དེ་དུས་ཁྱོད་ཚོ་མཉམ་ཞུགས་བྱས་ནས་ཅུང་ཙམ་སྒུག་ནས་ང་ཚོ་ཤེས་རབ་རྣམ་རྒྱལ་གྱིས་ཁྱོད་ཚོ་ལ་མཉམ་ཞུགས་བྱེད་སྟངས་ཚོ་ཅིག་བཤད་འོང་དུས་བྱ་དགའ་རོགས་ཞིག་གི་རེ་བ་འདུག་གོ། རེད་རེད། ཨོ་ཡ། དེ་ངོ་མ་རེད། དེ་འདི་ཆི་ཟེར་དགོས། མ་གཞི་ང་ཚོ་ད་ཐད་གཏོང་བྱས་ནས་སྐར་མ་20་འདྲ་རེད་ཙང་། རེད་རེད་རེད། ངས་ད་སོང་དེ་ལྟར་རྣམ་པ་ཀུན་ཏུ་དྲ་བ་ནང་ཅི་ཟེར་ཞིག་ཏུ་བལྟ་ཤེས་ཡོད། ཟེར་ལེ་ཡིན། ཅི་རེད་ཟེར་ན་ང་ཚོ་དེ་རིང་དེ་དྲ་བ་གི་ཐད་གཏོང་ཞིག་རེད་ཡ། རེད། ང་ཚོ་གི་འགོ་ཚུགས་ཀ་ཡང་ཟེར་ཟེར། ང་ཚོ་ཡུལ་དངོས་ལ་ཡིན་ན་མི་12་ཀྱི་དཔེ་ཀློག་བྱེད་རེད། རེད་དེ་ད་དྲ་བ་བརྒྱུད་ནས་མི་ཁྲི་ཕྲག་མང་པོ་གིས་ང་ཚོ་དང་མཉམ་དུ་དེ་ནས་དཔེ་ཀློག་བྱེད་རྒྱུ་དེ་ང་ཚོ་གི་དེ་རིང་གི་རེ་བ་འདྲ་རེད་ཡ། རེད་རེད་རེད། ཡིན་ན་ཡིན་དུས་དྲ་གྲོགས་རྣམས་ཀྱིས་ཅི་བྱེད་དུ་ཟེར་ཡོད་ན་ང་ཚོ་མཉམ་པོ་ཅིག་ལྟ་ཨ། མི་ཉག་གི་ཡུལ་ལྗོངས་སྤྲོ་མོ་ཡག་འདུག་ཟེར་གི། ཨོ་ཡ། དེ་ནས་ད་རུང་། ད་ཁོ་ཚོ་འདི་མ་གཞི་ང་བསམ་ན་དྲ་གྲོགས་ཚང་མ་གི་དེ་རིང་ང་ཚོ་ཤམ་བྷ་ལའི་དཔེ་ཀློག་ཤམ་བྷ་ལའི་དཔེ་ཀློག་ཟེར་ནས་ཅི་ཟེར་རྒྱུ་ཡིན་གྱི་རེད་འདྲ་བསམ་གྱི་རེད་གོ་མ། ཁྱོད་ཚོ་ཟེར་ན་ཤམ་བྷ་ལའི་དཔེ་ཀློག་ཟེར་ཁ་ཅི་ཟེར་རྒྱུ་ཡིན་གྱི་རེད། ཤམ་བྷ་ལའི་དཔེ་ཀློག་ཁྱེད་རང་གི་འདི་སྐད་རྒྱག་ན་དགའ་གི་རེད་བ་ཨ་ཧྲི། ཤམ་བྷ་ལའི། ངས་ཤམ་བྷ་ལ་གི་དཔེ་ཀློག་ནི་ཧ་མི་གོ་དེ། དཔེ་ཀློག་ཤམ་བྷ་ལ་ལ་འགྲོ་ས་གི་ལམ་དེ་ཧ་གོ་ཞིག་ལམ་ཡིན། ད་ཁྱོད་ཀྱི་འགྲེལ་བཤད་ཅིག་རྒྱག་ད་རེད། ད་ཤམ་བྷ་ལའི་དཔེ་ཀློག་ཟེར་རྒྱུ་དེ་ཅི་རེད་ཟེར་ན་ང་ཚོ་ད་ལོ་གི་ཕྱི་ཟླ་4་པའི་ཚེས་23་འཛམ་གླིང་གི་དཔེ་ཀློག་དུས་ཆེན་རེད། དེའི་ཉིན་པ་ནས་སྤེལ་བའི་གི་ད་དྲ་བ་ཐོག་གི་ལེ་ཚན་ཅིག་རེད། དེ་ནས་ལེ་ཚན་འདི་བརྒྱུད་ནས་ང་ཚོ་བོད་འབྲེལ་ས་ཁུལ་གི་སློབ་གྲྭ་ཆུང་བ་དང་སློབ་གྲྭ་འབྲིང་བ་གི་དགེ་སློབ་མང་པོ་གི་ད་དཔེ་ཆ་ཀློག་གི་བརྙན་དེ་ཕབ་ནས་ང་ཚོ་ལ་བསྐུར་ཐལ། ད་སོང་ཡིན་ན་ང་ཚོ་ལེ་ཚན་ཕལ་ཆེར་80་ཁ་གྲངས་ཅིག་གཏོང་ཚར། ངོ་མ་ད་བོད་འབྲེལ་ས་ཁུལ་གི་སློབ་གྲོགས་དེ་ཚོ་གི་དཔེ་ཆ་འདོན་ནས་བརྙན་དེ་ཚོ་གཏོང་ཡོད་དུས་སུ། ང་ཚོ་ལ་སེམས་འགུལ་ཧ་ཅང་ཆེན་པོ་ཐེབས་སོང་། ཁོ་ཚོ་གི་མཛེས་སྡུག་ལྡན་པའི་གི་རྩྭ་ཐང་ཐོག་དེ་ནས་སློབ་ཁང་ནང་དུ་ག་དུས་ཡིན་ཡང་གང་དུ་གནས་ཀྱང་དཔེ་ཀློག་ལ་གོམས་པ་བྱ་ཟེར་གྱི་གི་བརྗོད་དོན་འདི་ཧ་ཅང་འཚམ་པོ་ཞིག་རེད་འདུག་ས། ལགས་སོ། ཏག་ཏག་རེད། ད་ད་རེས་ང་ཚོ་གི་དཔེ་ཀློག་ཟེར་ཡོང་དུས་ལ་ང་ཚོ་དགེ་རྒན་དྲུག་པོ་ཡོད་རེད་བ། ད་གོང་དུ་ངོ་སྤྲོད་བཟོ་ཚར་ཏེ་སློབ་གྲྭ་དྲུག་ནང་ཚུད་ནས་ཡུལ་དངོས་ཀྱི་སློབ་མ་ཚོ་དང་མཉམ་དུ་དཔེ་ཀློག་བྱས་པ་ཡིན། ང་ཡིན་ན་ཁོ་ཚོ་གི་ད་རུང་སློབ་གྲྭ་གི་རྒྱང་བསྒྲགས་ཁང་ནང་ལ། ད་དུང་གྲོང་ཁྱེར་གྱི་བོད་ཡིག་སློབ་ཁྲིད་ཀྱི་རྒྱང་བསྒྲགས་ཁང་ནང་མཉམ་དུ་དཔེ་ཀློག་བྱས་པ་ཞིག་ནས་དགེ་རྒན་རྣམ་པས་ཀྱང་སོ་སོ་གི་དཔེ་ཀློག་བྱས་རེ་རེད། ད་དེ་རིང་ང་ཚོ་གི་འདི་ན་ཡང་དྲ་གྲོགས་ཚོ་གི་དཔེ་ཀློག་ཅི་འདྲ་ཞིག་བྱེད་ཡ་རྒྱུ་རེད་བསམ་གྱི་རེད་བ། ཡང་ང་ཚོ་གི་དེ་རིང་ཁོ་ཚོ་དང་མཉམ་དུ་ལ་དཔེ་ཀློག་ཅིག་བྱས་ན། དཔེ་ཀློག་བྱེད་ཆོག་རེད་གི། དཔེ་ཀློག་མ་བྱས་གོང་དུ་འདི་ཆི་ཟེར། བྱ་དགའ་ཅིག་སྤྲད་དོ། བྱ་དགའ་ཅིག་སྤྲད་རྒྱུ་ཡིན་རྒྱུ་ནི་ཅིག་བཤད་དགོས་ཀྱི་རེད། རེད་མ་གཏོགས། དེ་ནས་ཚང་མ་སྒུག་ཡོད་ཀྱི་རེད། རེད་རེད་རེད། དཔེ་ཀློག་ནི། ཤེས་རབ་རྣམ་རྒྱལ་གསལ་བཤད་ཅིག་བཟོ་དེ་ཡ། ཚང་མ་གི་ཅི་ལྟ་ད། འདི་རེད། ཅུང་ཙམ་སྒུག་ནས་ང་ཚོ་བྱ་དགའ་སྤྲད་ཀྱི་ཡོད་ཟེར་ཟིན། དེ་ནས་བྱ་དགའ་གི་སྤྲད་ལུགས་སྤྲད་སྟངས་དེ་ཅི་འདྲ་ཡིན་ཟེར་ན། ད་ང་ཚོ་གི་དྲ་གྲོགས་རྣམ་པ་གི་འདར་དབྱངས་ནང་ནས་ད་ང་ཚོ་གི་རྒྱ་ཡིག་གི་阅读香巴拉ཟེར་རྒྱུ་དེ་རྒྱ་ཡིག་དེ་བསྐུར་བྱུང་འདུག་དེ་ནས་ང་ཚོ་གི་ད་ཁ་པར་ཐོག་ནས་ཁ་པར་གི་འཆར་ངོས་ལ་པར་ཅིག་བརྒྱབ་ནས་དེ་ནང་ནས་ད་དང་པོ་གཉིས་པ་གསུམ་པ་དེ་བདམས་ནས་བྱ་དགའ་སྤྲད་ཀྱི་ཡིན། 阅读香巴拉ཟེར་རྒྱུ་ཅིག་བསྐུར་དགོས་རེད་ཨ། ཚང་མ་གི་སུ་མགྱོགས་ན་དེ་གི་བྱ་དགའ་རག་རེད། ད་མང་པོ་བཙལ་ཤོག་ད་ཡིན་དོ། ཨོ་ཡ། ལྔ། བཞི། གསུམ། གཉིས། གཅིག་ཉ་ཤེས་རབ་རྣམ་རྒྱལ། ཨོ་ཡ་ཨོ་ཡ་ཨོ་ཡ། ཁ་པར་གི་འཆར་ངོས་དེ། རེད་ཞུ་ཡ། ཚང་མ་ལ་ཅི། ད་ང་ཚོ་གི་བརྙན་པར་མཁན་གི་པར་ཐོབ་ས་ཨ་རེད། པར་མ་ཐོབ་ན་ང་ལ་ཡིད་ཆེས་ཡོད་ན་ངས་འདེམས་འོང་ལེན་དགོས། ཁྱེད་དང་པོ་ཁོ་ཚོ་ལ་ད་རུང་ཐ་སྙད་ཅིག་ལེན་ཐུབ་ས་ཨ་རེད། ཁོ་ཚོ་གི་མིང་དེ་དྲ་མིང་དེ་ཅི་འདྲ་རེད། དྲ་མིང་དེ་དང་པོ་དེ་ལ་放飞梦想ཟེར་མཁན་དེ་རེད། ལགས་སོ། དང་པོ། རྒྱ་ཡིག་གི་དེ་ནས་气质ཟེར་མཁན་དེ་རེད། གཉིས་པ་ད་རུང་གཅིག་དེ་珠峰平台ཟེར་མཁན་དེ་རེད། གསུམ་པ་དེ། གསུམ་ཡིན་དེ་ལས་ང་ཚོ། རེད་རེད་རེད་རེད། གསུམ་དེ་ལ་དེ་ལས་རྟེན་འབྲེལ་ཞུ། རྟེན་འབྲེལ་ཞུ་ཨ། དེ་ནས་གོང་གི་དྲ་གྲོགས་གསུམ་དེ་ང་ཚོ་གི་འདར་དབྱངས་ཐོག་ནས་ང་ཚོ་ལ་ཁམས་པའི་བརྙན་འཕྲིན་ཁང་གི་དེ་ནས་འདར་དབྱངས་ལ་རྒན་གྲས་ཀྱི་ཕྱོགས་དང་ང་ཚོ་གི་ལས་བྱེད་འདི་ཚོ་རྒན་རྣམ་པ་ཚོ་གི་དཔེ་ཆ་འབུལ་རྒྱུ་དེ་ཚོ་དེ་ཁྱེད་རང་ལ་བསྐུར་འོང་རྒྱུ་ཡིན། རེད་རེད། ད་རུང་མུ་མཐུད་ནས་ད་རུང་ང་ཚོ་རིམ་པ་གཉིས་པ་གསུམ་པ་ཡོད་ཨ། ལགས་སོ། རེད་རེད། ད་བྱ་དགའ་ནི་ལས་ཚར་དེ་རེད། ད་རུང་མུ་མཐུད་དེ་ང་ཚོ་གི་དཔེ་ཀློག་བྱ་རེད་བ། དཔེ་ཀློག་བྱེད་དགོས་རེད། དང་པོ་སུ་ཡིན་གྱི། དང་པོ་འདི་འདྲ་ཡིན། ང་ཚོ་འདི་ང་ཚོ་དྲུག་དེ་སློབ་གྲྭ་དྲུག་ནང་འགྲོ་རེད། རེད་རེད་རེད། སློབ་གྲྭ་དྲུག་ནང་འགྲོ་བའི་གི་རྣམ་པ་དེ་ཅི་རེད་ཟེར་ན། གཅིག་ལ་ང་ཚོ་རོགས་ཁྲིད་པ་ཡིན་ནས་དེ་ནས་ང་ཚོ་ཀློག་འདོན་བྱེད་མཁན་དེ་ཚོ་ལ་རོགས་ཁྲིད་བྱས་ཡོད་རེད། རེད། དེ་ནས་རོགས་ཁྲིད་བྱས་ཚར་དུས་ང་ཚོ་དང་དེ་ནས་སློབ་གྲོགས་ཚོ་དང་མཉམ་པོ་དཔེ་ དཔེ་ཆ་ཅིག་ཀློག་ཡོད་རོ། རེད། རེད། དེ་རིང་ན་སློབ་གྲོགས་ཚོ་མེད་ན་ཡང་ད་ང་ཚོ་ཁོ་ཚོ་དང་མཉམ་པོ་ཅི་འདོན་ཡོད་དེ་དེ་རེ་རེ་ཅིག་འདོན་ན་རེད། རེད་རེད། རེད་རེད། དང་པོ་སུ་ཡིན་ཡ། དེ་ལ་ཡང་། དེ་རིང་སློབ་མ་ཚོ་ལ་གྲ་སྒྲིག་བྱས་ར། ཁོ་ཚོ་ཡང་གྲ་སྒྲིག་བྱས་རེད། རེད་རེད་རེད། དང་པོ་ཁྱོད་ཚོ་སློབ་མ་ཚོ་ཡིན་ད་ནི། སློབ་ཆུང་ནས། སློབ་ཆུང་ནས། དེ་འདི་འདྲ་ཟེར་ན་འགྲིག་གི་མ་རེད་པ། ཉིན་རྟག་པར་ཁོ་དང་པོ་ཏག་ཏག་བཞག་རེད་རེད། ད་ངས་ད་ནི་དང་པོ་སློབ་མ་གཅིག་གིས་ཅིག་འདས་ད་དང་པོ། སུ་ཡིན། རེད། སློབ་མ་གཅིག་གིས་འགོ་ཚུགས། ང་ཚོ་དྲ་གྲོགས་ལྷན་རྒྱས་ཚོ་གི་སོ་དགེ་རྒན་ཁོ་ཚོ་སྤྲོ་མོ་བྱས་ན་སློབ་མ་ཚོ་གི་ཅིག་ནས། བསམ་འཆར་ན་ཡོད་ཀྱི་རེད། བསམ་འཆར་ན་ཡོད་ཀྱི་རེད། རེད་རེད། ཡ། ཕ་ཡུལ། ངའི་ཡུལ་ཆེས་ཐོག་མའི་ཡུལ་ཆར་ཕྱོགས་ཀྱི་གོམ་འགྲོས། ཁྱོད་ཀྱི་པང་དུ་སྤོ་འགོ་རྩོམ་དུས། ང་རང་དྲན་གདུང་གི་མིག་ཆུ་ཡི་ལྡེམ་ཁུག་ནས། སྐྱོ་སྣང་གི་ལོ་ངོ་འགར་གྱིན་འགྲོ་དགོས་ཤིང་། ཁྱེད་ཀྱི་ཁམས་གསུམ་གྱི་མཚན་ལྗོངས་རེ་རེ་ཡི་གསང་བ་བརྟོལ་ཚེ། གནའ་གྲོང་གི་ཁྱིམ་མིས་བདག་གི་བྲང་གཞུང་ལ་འདུག་མཐོ་སྒང་གི་ཟེ་བ་ཐང་པས་ཁྱོད་ཀྱི་ལྷིང་འཇགས་ཀྱི་འཚོ་བའི་སྲིད་ཁའི། བདག་ལ་དངངས་སྐྲག་སྐྱེ་འོ། བྱང་ཐང་གི་གྲང་རླུང་ངར་མོ། ཁྱེད་ཀྱི་ངོ་གདོང་ལ་སེམས་འགུལ་སྤྲད་ཞིང་། གངས་འཁྱགས་ཀྱི་མྱ་ངན་ཀློང་ནས་མུན་སྦྲུལ་གྱི་ལྭ་བར་མནབས་པའི་བདག་གི་ཕ་ཡུལ། ཁྱེད་ཀྱི་སེམས་གདུང་གི་རི་གོམ་ལ། བདག་གི་བྱང་ཆུབ་བབས་པ་ནས་བཟུང་། བདག་ལ་ནར་སྲིད་དང་འབྲེལ་བའི་བསླངས་པའི་དུས་ཚོད་གང་མ་སླེབས་ཀྱང་། ཕ་ཡུལ་ཨ། བདག་ལ་ཁྱེད་ཀྱི་རི་མཐར་བཅར་དུས། ང་རང་གི་བུ་མོ་གངས་ཅན་རེ་རེ། ཁྱེད་ལ་སྒྲོན་པའི་སྦྲང་དཀར་གྱི་ཆུ་ནང་། ཡག་མོ་རེད་དེ། ཐུགས་རྗེ་ཆེ། ད་ང་སྙན་ཞིང་འཇེབས་པ་ངོ་མ་རེད་ཡ། ད་ང་ཚོ་འདི་ནང་ལ་མི་མགོ་དྲུག་གི་སུ་ཡིན་ན་གཅིག་གི་གྲ་སྒྲིག་བྱིན། དེ་ནས་ད་རུང་བུ་གཅིག་གི་གྲ་སྒྲིག་ཅིག་བྱེད་ཡ། ང་ཚོ་རེད། ཚན་པ་འདི་ནང་ཆ་ལ་ཨ་རེད། ཡ། ད་སུ་ཡིན་འོ། ད་ཁྱོད་ཚོ། ད་ཁྱོད་ཚོ་ཚོགས་པ་གི་སྐུ་ཚབ། ད་ང་ཚོ་སུ་ཡིན། རོགས་ཁྲིད་པ་ནང་ཆ་ལ་སུ་ཡིན། རྣམ་རྒྱལ་ཡིན་པ། ཡ་ཡ་ཡ། དེ་ན་ཡང་སློབ་ཆུང་འགོ་བཟོ་ནི་ཡིན་དོ། རེད་རེད། རེད། རེད། ད་ང་དྲ་གྲོགས་ལས་བྱེད་ཕོ་གསར་ལྟ་ཅིག་དགའ་རྒྱུ། ཡ་ཡ་ཡ། ད་དེ་དཔེ་ཀློག་མ་བྱས་སྔོན་ལ་དེ་ནས་ངས་འདི་བཞུགས་ཀྱི་ང་ཚོ་སྐུ་མགྲོན་རྣམ་པ་དང་། དེ་ནས་དྲ་གྲོགས་རྣམ་པ་ལ་གབ་ཚིག་ཅིག་འདེབས་ལེ་ཡིན། གབ་ཚིག་ཅིག་ཡ། ཁྱེད་ཀྱི་བཟའ་ཟླ་ཅིག་ཉན་རོགས་གྱིས་ཨ། དེ་ནས་དེ་ཅི་ཁེ་གྱི་རེད། ང་ཚོ་གི་མཉམ་དུ་ཅིག་ལྟ་ཨ་རེད། འདི་འདྲ་ཟེར་འདུག་ནམ་མཁའི་ལྷ་མོ་གླུ་ལེན་མ་ཟེར་གི། ས་ཡི་མེ་ཏོག་ཅི་ལེན་མ་ཟེར་གི། དར་ཚོན་སྣ་ལྔའི་གོས་རྒྱན་མ་ཟེར་གི། དུས་བཞི་ཡི་དབྱར་སྟོན་རྩྭ་མཁན་མ་ཟེར་གི། དུས་བཞི་ཡི་དབྱར་སྟོན་རྩྭ་མཁན་མ་ཟེར་གི། ད་ངས་ཧ་གོ། ཁྱེད་ཚོ་ཟེར་ན་ཅི་ཡིན་གྱི་རེད། ང་ངོ་མ་མ་གོ་དེ། འགྲོ་པའི་མེད་ན་ཁྱིམ་མི་འོང་མོ་ཡིན་གྱི། ཅི་ཁེ་གྱི་རེད། དྲ་གྲོགས་ཚོ་གི་ཅི་ལྟ་རོགས་གྱིས། སྐུ་མགྲོན་ནང་ཚང་མ་གི་བསམ་བློ་ཅིག་གཏོང་རོགས་གྱིས་རེད། རེད་རེད། ད་ཁོ་ཡིན་ན། ད་སུ་ཡིན། ཁོ་ཡིན་ན། ད་དགེ་བཤེས་མ་གི་འགྲོ་པའི་ལག་ཡིན་ཟེར་ད། ལགས་སོ། ལགས་སོ། ཨོ་ཡ། ལགས་སོ། ངས་འདི་ནས་སི་གི་ད་ཐེངས་དམའ་རིམ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་སོང་ནི་དེ་ར། རྩོམ་རིག་ཚོགས་པ་དང་མཉམ་གཅིག་ཏུ། རྩོམ་རིག་ཚོགས་པ་གི་སློབ་མ་ཞིག་གི་སློབ་གྲོགས་ཞིག་གི་བྲིས་ནི་ཞིག་སི་བོད་སློབ་གླིང་ཟེར་ནི་གི་རྩོམ་ཐུང་ཐུང་ཞིག་ཡོད་གི། འདི་སི་ར་གྱེར་ཐུང་བ་ཅུང་ཙམ་ཞིག་བཏང་ད་དུ། དེ་རིང་གི་ཐད་གཏོང་གི་ཡུལ་དངོས་ནས་དྲ་གྲོགས་ཡོངས་ང་འབུལ་རྒྱུ་ཡིན་ད། ཚང་མས་ཡང་ཐུགས་སེམས་དང་མཐུན་པར་སྨོན། ལགས་སོ། སློབ་མའི་དགའ་བསུ་བྱེད་རོགས། ཐུགས་རྗེ་ཆེ། གྲང་ལྷགས་ཀྱིས་གཙེས་པའི་1981ལོའི་དགུན་གཞུང་དེར། སྲོལ་རྒྱུན་དང་སྐད་ཡིག་ལ་དུང་ཞིང་། རྒྱལ་ཁབ་དང་མི་རིགས་ལ་བརྩེ་བའི་བདག་ཚོགས་དད་འདུན་གྱི་དར་དཀར་འཕྱར་སའི་དམ་པ་གཟན་དཀར་རིན་པོ་ཆེ་དང་། ཏང་སྲིད་དྲང་བདེན་གྱི་ཐུགས་ཁང་ལ་འདྲེན་པའི་མི་རྗེ་བཀྲ་ཤིས་ཚེ་རིང་སོགས་ཀྱིས་མི་རིགས་ཀྱི་རེ་བ་ཞིག་སྡེ་དགེ་རྫོགས་ཆེན་ནས་བསུས། དུས་དེ་ནས་བཟུང་། བགྲང་བྱ་30ལྷག་གི་རིང་ལ་རྫོགས་ཆེན་ནས་དཔལ་སྨད་དང་དཔལ་སྨད་ནས་རྟ་བོ་བརྒྱུད་དེ། མཐར། གནའ་དེང་དར་རྩེ་མདོ་རུ་རླབས་ཆེ་བའི་ཁྱིམ་གཞིས་དེ་ཕྱིན་པ་རེད། སློབ་གླིང་འདིར་བཅུ་ཕྲག་རིག་མཛོད་ཅེས་པའི་མཚན་བྱང་གི་ཅོད་པན་སྒྲོག་མྱོང་ལ། ཕུལ་བྱུང་གི་སྲོལ་རྒྱུན་རིག་གནས་ཀྱི་སྲོག་རྩ་དམའ་བོར་བཞེངས། གསར་གཏོད་ཀྱི་དེང་རབས་རིག་གནས་ཀྱི་བསམ་བློའི་འབར་རྟགས་ཤིག་ཏུའང་གྱུར་ཡོད། སློབ་གླིང་འདི་ནི་གཟན་དཀར་རིན་པོ་ཆེའི་སྐུ་ཚེའི་མཛད་འཕྲིན་གྱི་རླབས་ཆེན་རྡོ་རིང་གཅིག་ཡིན་ལ། སློབ་གླིང་འདི་ནི་མི་རྗེ་བཀྲ་ཤིས་ཚེ་རིང་གིས་ང་ཚོ་ལ་མི་རིགས་སྲིད་ཇུས་ཀྱི་སྒྲོན་མེ་བཏེགས་པའི་མདུན་ལམ་འོད་གསལ་བ་ཞིག་མ་ཡིན་ནམ། སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ། ངའི་མ་ཡུམ་སློབ་གྲྭ་ལགས། བོད་མི་རིགས་ཀྱི་རེ་བའི་ས་བོན་འདི་རླབས་ཆེ་བའི་མེས་རྒྱལ་གྱི་བདག་སྐྱོང་འོག་སྐུ་ཚེ་བསྐལ་བརྒྱར་བརྟན་པར་སྨོན། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡང་འདས་སོང་ད་ཁྱེད་རང་ཡ། ཁྱེད་རང་ང་ཡི་མ་རེད་དེ་འདྲ་རེད། སྒྲོན་པའི་ལགས་ཀྱི་བློ་འདོན་བྱེད་དུས་ནི་ལ། དྲ་བ་ཐོག་ལ་མཐེ་བོང་སྒྲེང་མཁན་མང་པོ་མང་པོ་འདུག་རེད་རེད་རེད། ད་རུང་女神ཟེར་མཁན་མང་པོ་འདུག་ཐུགས་རྗེ་ཆེ། དེ་ནས་ང་ཚོ་ལ་འདི་འདྲ་ཟེར་མཁན་ཡོད་ཀྱི་མ་རེད་པ། ད་ཅི་འདྲ་ ཡོད་ནི་རེད། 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 ད་སུ་ཡིན། ད་དགེ་གང་ཡིན་ན། དགེ་གང་ལ་ཡིན་ཨེ་རེད། ཨོ་ཡ། དགེ་གང་གིས་རྡོ་ར་དཀར་མོ་ལ་ཅི་འདྲ་ཡོད་ཀྱི། ས་སྐྱ་ལེགས་བཤད་ཀྱི་ནང་ལ་གི་ཤོ་ལོ་ཀ་ཆ་ཤས་ཟིག་མཉམ། ཨོ་ཡ། ད་ཡང་ངས་ཡང་དོན་ཆེ་ཆེ་ཨེ་རེད། རེད། མཁས་པ་ཡོན་ཏན་མཛོད་འཛིན་པ། དེ་དག་ལེགས་བཤད་རིན་ཆེན་སྡུད། རྒྱ་མཚོ་ཆེན་པོ་ཆུ་བོའི་གཏེར། ཡིན་ཕྱིར་ཆུ་བོ་ཐམས་ཅད་འབབ། ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་བསྡུས་པར་ཡང་རང་ཉིད་འདུད། དྲི་ལྡན་མེ་ཏོག་རྒྱང་རིང་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་འཁོར། ཕན་དང་མི་ཕན་མི་བྱེད་ཅིང་། བློ་དང་ཐོས་པ་མི་སྡུག་པར། དོན་འགྲུབ་འབའ་ཞིག་དོན་གཉེར་བ། བུད་མེད་པ་ཡི་ཐེག་པ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་ལགས་ཐུགས་རྗེ་ཆེ། ད་ང་དབང་ཆ་ཅིག་སྤྲད་ན་ང་། ཧ་གོ་རྒྱུ་ནི་རྒན་གང་གི་དེ་ས་སྐྱ་ལེགས་བཤད་དེ་རྡོ་ར་དཀར་མོ་ས་ལ་ད་རུང་སྙིང་རྗེ་མོ་ཅིག་ཕོག་ཨེ་རེད། ཨ་རེད། ཨ་ཡ་དེ་ རྗེས་དེ་ང་ཚོ་རྗེས་མ་གཏོང་རེད། རྗེས་མ་གཏོང་རེད། རེད་རེད། རེད། ཚང་མ་རེ་སྒུག་བྱེད་རིན་ཡོད་པ་ཅིག་ཡིན་རེད། དེ་ན་འདི་ད་ང་ཚོ་འདི་ཕྱོགས་ཀྱི་སློབ་གྲོགས་ཅིག་ཡིན་ཨ། རེད། སློབ་གྲོགས་སུ་ཡིན། ངས་འདི་རྡོ་རྗེ་རིན་ཆེན་གྱིས་མཛད་པའི་དེ་ག་ཡབ་ཆེན་ལགས་ཟེར་གྱི་སྙན་ངག་ཟིག་དེ་ཐུང་ཐུང་ཞིག་གྱེར་རོགས་ཞུ་རྒྱུ། ཡབ་ཆེན་ལགས། རྡོ་རྗེ་རིན་ཆེན། གངས་ཀྱི་རྩེ་མོར་ཕུབ་པའི་གསེར་མདོག་ལྟ་བུའི་དྲིན་ཆེན་གྱི་ཡབ་ཆེན་ལགས། ཁྱེད་ནི་བདག་གི་སེམས་གཏིང་ལ་སིམ་པའི་འོད་ཀྱི་ཐིག་ལེ་དེ་ཡིན། འཁོར་བའི་ཐང་ཆེན་ན་གྲུ་གུ་ལྟར་འགྲེ་ལོག་རྒྱག་པའི་རྒྱ་གླིང་ལྟ་བུའི་ཡབ་ཆེན་ལགས། ཁྱེད་ནི་བདག་གི་འཚོ་གཞེས་སུ་བསྡད་པའི་རྟག་བརྟན་གྱི་རྟེན་གཞི་དེ་ཡིན། རྩྭ་ཐང་དང་རི་བོ་འདྲེས་པའི་བར་གསེང་ཁྲོད་ནས། མེ་ཏོག་དང་མཉམ་དུ་བསྡེབས་པའི་བཀྲག་མདངས་ཀློང་ནས། ཁྱེད་ཀྱི་ལང་ཚོའི་དཔའ་སྟོབས་རྟ་ཕོའི་རྨིག་རྗེས་སུ་གསལ་ལ། ཁྱེད་ཀྱི་འདས་པའི་གཏམ་རྒྱུད་མཐིང་སྨུག་སྦྲ་ཆུང་ལ་བྲིས་ཡོད། ཧ་ཅང་སྙན་པོ་འདུག་ཨ། སློབ་གྲོགས་ཁྱོད་ཕ་ཡུལ་ག་ན་གི་རེད། རྟ་གི་ནི་རེད། རྟ་གི་ནི་རེད། ཨོ་ཡ། དེ་རིང་ཕེབས་པ་དགའ་བསུ་ཞུ་ཨ། ཐུགས་རྗེ་ཆེ། ང་ཚོ་འདི་ན་ལ་དྲ་གྲོགས་ཚོ་གི་ཡང་ཟེར་ནས། ད་སློབ་གྲོགས་ཚོ་གི་ཅི་འདོད་ན་རེད་ས་རེད་ཟེར་ནས། དེ་ནས་རེད་ཟེར་ཏག་ཏག་རེད་ཚར་དེ་ཨ། དེ་ནས་ད་རུང་ཟེར་ནས་恩师扎西帅呆了ཟེར་གི་ཁྱེད་རང་པ། ངས་བཀྲ་ཤིས་ཀྱི་སྔོན་མ་སློབ་མ་ཅིག་ཡིན་གྱི་རེད། རེད་རེད་རེད། དེ་ནས་ད་རུང་ན་འདི་ང་ཚོ་ད་དུང་གྲོང་ཁྱེར་བོད་ཡིག་སློབ་གྲྭ་གི་སློབ་མ་ཡིན་ས་རེད། 应该是我们母校的学生吧ཟེར་དེ་འདྲ་ཟེར་འདུག་དེ་འདྲ་ཟེར་འདུག་ད་སུ་ཡིན་ཁྱེད་ཚོ། ད། ཡ་ཡ་ཡ། དེ་ནི་ད་དེ་ཡོན་ཏན་དེ་ན་གི་སྐྱེས་བུ་དེ་ཡར་སྤྲད་མར་སྤྲད་དྲང་མོ་བཟོ་དགོས་འདུག་ཡ། ལགས་སོ། ཡ། བཀའ་དྲིན་ཆེ། ང་ལའང་རོལ་དབྱངས་ཅིག་གཏོང་རོགས་ཨ། བཀའ་དྲིན་ཆེ། འབའ་གཞས་ཅིག་གཏོང་གི། འབའ་གཞས་ཏག་ཏག་རེད་ཤག་མི་ཉག་གོང་དཀར་རྫོང་ན་འདུག་ནས་དེ་ནས་ཚང་མ་ལ་དེ་ཡིད་དུ་འོང་བའི་ཡར་འགྲོ་ཡོད་ཚོད་ཅིག་ཕུལ་གྱི། ཨོ་ཡ། ཡ་ཡ། དེ་ནས་འདི་ནས་ང་ཚོས་ཅི་ཟེར་རེད། ལོ་རིམ་བདུན་པ་སྟོད་ཆ་གི་དེ་བསླབ་དེབ་ཅིག་གི་བསླབ་ཚན་ཅིག་རེད། ནས་ཕལ་ཆེར་ཅི་ཟེར་རེད། ང་ཚོས་ངོ་སྤྲོད་བཟོ་བྱེད་ཀྱི་ནང་དོན་དེ་ཚོ་ལ་བལྟ་འོང་དུས་ངོ་མ་གི་སེམས་དེ་རང་དབང་མེད་དུ་དེ་ནས་ཡར་འགྲོ་ཡོད་ཁོ་ཁྱེད་ཀྱི་དེ་འདྲ་གི་རྩོམ་ཡག་མོ་འདྲ་ཅིག་འདུག་ཡིད་དུ་འོང་བའི་ཡར་འགྲོ་ཡོད་ཚོ། འཕྲིན་ལས་ཆོས་སྒྲོན། ཁ་བའི་ལྗོངས་ཀྱི་མཛེས་མའི་ལྟེ་བར་གྱུར་པའི་དབུས་ཀྱི་ལྷ་ས་ནས་ནུབ་ཏུ་ཁ་གཏད་དུ་སྤྱི་ལེ་50་ཙམ་སོང་ན། ཧི་མ་ལ་ཡའི་རི་རྒྱུད་དང་གངས་ཏི་སེ་རི་རྒྱུད་འདྲེས་མཚམས་དང་། སྐྱིད་ཆུའི་རྒྱུན་བཟང་ཡར་ཀླུང་གཙང་པོར་འདྲེས་མཚམས་ཀྱི་ཡུལ་ཆོས་འཁོར་དུ་སླེབས་ཤིང་། དེ་རྒྱུད་ཀྱི་ས་བབ་མཐོ་ཚད་ནི་མཚོ་འཕགས་སྨི་3700་ཙམ་ཡོད། གསར་དུ་བསྐྲུན་པའི་ཆོས་འཁོར་ཡར་ཀླུང་གཙང་པོའི་ཟམ་ཆེན་དབུས་གཙང་ཕྱོགས་གཅིག་ཏུ་འབྲེལ་ཏེ། ཡུལ་ཕྱོགས་གཉིས་ཀའི་ཐོན་སྐྱེད་དང་མི་དམངས་ཀྱི་འཚོ་བ་གོང་འཕེལ་གྱི་བྱ་བར་ཕན་པ་རླབས་ཆེན་ཐོན་ཡོད། ཡ། དེ་འདྲ་ཅིག་རེད། ལགས་སོ། ད་ཅི་ཟེར་རེད། ང་དུས་རྒྱུན་ཚན་རིག་གི་ལེ་ཚན་འདྲ་ཅིག་ལེན་འདུག་ར། དེ་འདྲའི་གྲངས་ཀ་འདྲ་དང་དེ་འདྲའི་ངོ་སྤྲོད་བཟོ་རྒྱུ་དེ་འདྲ་ཅིག་ཡོང་གི་དེ་རང་གི་མིག་ནང་འགྲོ་མཁན་འདྲ་ཅིག་རེད། རེད་རེད་རེད། ཡ། ལགས་སོ། ཁྱེད་རྣམ་པ་ངེད་ཀྱི་དེ་ཀློག་འདོན་བཟོ་རྒྱུ་དེ་གསན་པ་ལ་བཀའ་དྲིན་ཆེ་གོ། ཡག་པོ་དེ་རེད། ཚན་རིག་དང་མཐུན་པའི་སྙན་ངག་ཅིག་བྱས་འདྲ་བྱས་ཏེ་ཨ། དྲ་གྲོགས་ཚོ་གི་ཡང་འདི་འདྲ་ཟེར་འདུག་ཨ། དེ་རིང་འདི་ཡོན་ཏན་དེ་རྫིག་པོ་འདུག་ཟེར་འདུག་སྐད་ཡང་སྙན་པོ་འདུག་ཟེར། ཁྱེད་རང་ནང་ཅག་རྫིག་རྫིག་དེ་རེད་ཟེར་འདུག་ཨ། མ་རེད། འདི་ནང་ཟེར་ཚུལ་འདི་རེད། འདི་ན་ཟེར་འདུག་མ་རེད་མ་རེད། ཨོ། 云丹今天真帅，声音也好听 ཟེར་གི་འདུག་ད་རུང་འདི་ན་དྲ་གྲོགས་ཚོ་གི་ཟེར་ནས་ང་ཡང་འདི་འདྲ་མཛེས་སྡུག་ལྡན་པའི་ས་ཆ་ལ་དཔེ་ཆ་འདོན་བསམ་འདུག་ཟེར་ཏེ། ད་ང་ཚོ་དེ་དམིགས་ཡུལ་ཡིན་ཨ་རེད་རྒན་ལགས། ང་ལ་གི་ད་རུང་12个男生女生都帅都美 ཟེར་ཞིག་ཨོ་ཡ། ད་སེམས་གསོ་གི་སྐད་ཆ་རེད་དེ། ད་ང་གཉིས་མ་གཏོགས་ལྷག་ཡོད་མ་རེད་པ་འདི་ནང་ལ། ཨ་རེད། ད་ང་གཉིས་མ་གཏོགས་ལྷག་ཡོད་མ་རེད་པ། དེ་རིང་དཔེ་ཆ་འདོན་རྒྱུ་དེ་ནང་མཉམ་དུ་བྱེད་རྒྱུ། རིམ་པ་དེ་མ་རེད། ཁོ་ཚོ་ཡང་རྗེས་མ་ལ་གོ་སྐབས་སྤྲད། རིམ་པ་རྗེས་མ་ནང་ད་རུང་ང་ཚོ་འདོན་རྒྱུ་ཡོད། དེ་རིང་འདི་ནང་ལ་ང་ཚོ་དང་པོ་མཉམ་དུ་བྱེད་རྒྱུ་དེ་ཅིག་འདོན་དགོས་རེད། དང་པོ་ཁྱེད་ཡིན་ད། ང་ཡིན་ན་ཡིན་ཆི། ཨེ་རེད། ངས་འདི་གི་ད་དེ་རིང་སང་ཉིན་དཔེ་ཆ་བལྟས་འོང་དུས་ལ་ཡིན་གཅིག་མིན་གཅིག་འདི་ནི་དེབ་ཅིག་ཁུར་དགོས་ཀྱི་མི་འདུག་ཨ། དེ་རིང་སང་ཉིན་ དུས་རབས་ཀྱི་འགྲོ་སྟངས་དང་མ་གཅིག་རེད་ད། དཔེ་ཆ་མང་པོ་འདུག་ཁ་པར་ནང་ནས་དཔེ་ཆ་མང་པོ་ལྟ་ཆོག་འདུག་དེ་ནི་ང་ཚོ་དཔེར་ན་འཆད་ཁྲིད་ཡིན་ན་འདྲ། ཁ་བརྡ་ཡིན་ན་འདྲ། གཞན་པ་གི་དེ་རིང་སང་ཉིན་ཆེད་མཁས་པ་མང་པོ་གི་སྐད་ཆ་དེ་ཚོ་དང་གསུང་རྩོམ་དེ་ཚོ་དེ་གློག་རྡུལ་ཡིག་ཆ་དང་སྒྲ་སྒམ་གི་ནང་ནས་ཉན་ཆོག་དེ། དེ་རིང་ངས་འདི་ནས་ཁ་སང་ང་ཚོ་དར་མདོ་གྲོང་ཁྱེར་བོད་ཡིག་སློབ་འབྲིང་ནང་གི་དགེ་དཔལ་ལྡན་ལགས་ཀྱིས་བདམས་པའི་ཆེས་ཕུལ་དུ་བྱུང་བའི་མི་ནི་ཏག་ཏག་ཆེས་བརྩོན་འགྲུས་ཆེ་བའི་མི་དེ་ཡིན་ཟེར་དུས་ནང་ཚན་པ་ཐུང་ཐུང་ཞིག་འདེབས་ཀྱི་ཡིན། རོལ་དབྱངས་ཅིག་དགོས་ད། རོལ་དབྱངས་ཅིག་བཀའ་དྲིན་ཆེ། གཞོན་སྐྱེས་མང་པོ་ཞིག་ལ་མཚོན་ན། ད་ལྟའི་སྐབས་འདིར་ཁུར་དུ་ལྕི་བའི་ལས་ཀ་དེ་འདྲ་མེད་ན་ཡང་། ཁོ་ཚོས་ཆུ་ཐིགས་བསགས་ནས་རྒྱ་མཚོར་འགྱུར་བའི་གནས་ལུགས་ལ་སྣང་མེད་བྱས་འདུག་ཁ་ཅིག་གིས་གཤོག་འགྱུར་གཅིག་གིས་ནམ་ཕུགས་གཅོད་ཐུབ་པའི་སྟོང་བསམ་བཅངས་ཏེ། བློ་སེམས་རྣལ་དུ་ཕབ་ནས་ཧུར་ཐག་གིས་སློབ་སྦྱོང་གནང་དགོས་པ་སེམས་ལ་འཁོར་ཐུབ་ཀྱི་མེད། ནམ་ཞིག་གི་ཚེ། ཉེ་འཁོར་གྱི་མི་དག་ལ་གཡུར་དུ་ཟ་བའི་གྲུབ་འབྲས་སྨིན་པ་ན། ད་གཟོད་རང་ཉིད་ནི་ལག་སྟོང་མཆན་དུ་བཙུགས་ནས་སྡོད་ཡོད་པ་ཚོར་བར་གྱུར། བདེན་ཏེ། ཧར་ཝར་ཌི་སློབ་ཆེན་གྱི་སྒོ་ཐེམ་བརྒལ་ཐུབ་པའི་སློབ་མ་ཞིག་ཡིན་ཚེ། ཁོ་ཚོ་ཚང་མས་ཡོད་དགུ་རྩལ་དུ་སྤྲུགས་ནས་སློབ་སྦྱོང་བྱས་ཡོད་པ་ཐེ་ཚོམ་མེད། དེ་ལྟར་ལགས་ཀྱང་ཧར་ཝར་ཌི་སློབ་ཆེན་གྱི་སློབ་མ་གྱུར་རྗེས་ཁོ་ཚོས་སྔར་ལས་ཀྱང་སྙིང་རུས་ཆེན་པོས་སློབ་སྦྱོང་གནང་བཞིན་ཡོད་དེ། རྒྱུ་མཚན་ནི། ཁོ་ཚོས་ཆེས་ཕུལ་དུ་བྱུང་བའི་མི་ནི་ཏག་ཏག་ཆེས་བརྩོན་འགྲུས་ཆེ་བའི་མི་དེ་ཡིན་པ་ལེགས་པར་རྟོགས་ཡོད་པའི་ཕྱིར་རོ། བཀའ་དྲིན་ཆེ། ཡང་བཤད་ཀྱི་ཡིན་ཟེར་ཞིག་ད་ངོ་མ་ང་མ་ཚོ་མ་ལྷག་སོང་། ད་ང་རང་ཡིན་ཨེ་ཡིན། ཁྱེད་ཚོ་དགའ་བསུ་ཡོད། ཡོད་ཡོད། ག་ན་དྲ་གྲོགས་ཚོ་གི་དགའ་བསུ་འདྲ་ཡོད་ས་རེད། དགའ་བསུ་ཡོད་དོ། དྲ་གྲོགས་ཚོ་གི་དགའ་བསུ་ཡོད་འདྲ་ཟེར་གི། ཨོ་ཡོད་དོ་ཡོད་དོ། ཨོ་ཡོད་དོ་ཡོད་དོ། དེ་ནི་ང་འདོན་ན་དགའ་ས་རེད་ཨ་རེད། རེད། འདི་ནི་ང་གི་སློབ་གྲོགས་ཚོ་དང་མཉམ་པོ་འདོན་རྒྱུ་གི་དཔེ་ཆ་དེ། ལོ་རིམ་ལྔ་པ་གི་སྟོད་ཆ་གི་དཔེ་ཆ་ནང་གི་སློབ་ཚན། དུས་བཞིར་བསྔགས་པ་ཟེར་རྒྱུ་དེ་ཡིན། ལགས་སོ། ང་ཡང་རོལ་དབྱངས་ཅིག་དགོས་ཨ། ཐུགས་རྗེ་ཆེ། རོལ་དབྱངས་དགོས་མཁན་ཆུང་ཆུང་རེད་དེ། ཡ། དུས་བཞི་ལ་བསྔགས་པ། དཔྱིད་དུས་ལ་བསྔགས་པ། རི་བོའི་ཡུལ་སྐོར་བསྐྱོད་པའི་སྔོན། སྔོ་ལྗང་སྤང་ལ་མེ་ཏོག་བཀྲ། བཀྲ་ཤིས་དགེ་མཚན་རྒྱས་པའི་དུས། དུས་བཞི་དང་པོ་དཔྱིད་དུས་སྐྱིད། དབྱར་དུས་ལ་བསྔགས་པ། རྐང་འཐུང་གཡུ་ལོ་རྒྱས་པའི་སྔོ་ལྗང་ལྗང་། འདབ་ཤིང་སྣ་ཚོགས་བཞད་པའི་ཁྲ་ལམ་ལམ། ཁུ་བྱུག་མགྲིན་རྔ་བརྡུང་བའི་སྒྲ་ལྷང་ལྷང་། ལོ་ལེགས་སྙེ་མའི་མགོ་བོ་འདར་ཤིག་ཤིག་སྟོན་དུས་ལ་བསྔགས་པ། རབ་རྒྱས་ཤིང་འབྲས་གཡུར་དུ་ཟ། བཟའ་འབྲུ་སྨིན་པའི་སྙེ་མ་སེར། གསེར་འདམ་རྒྱས་པའི་ཞིང་ཁ་མཛེས། མཛེས་པའི་སྟོན་དུས་སྣང་བ་སྐྱིད། དགུན་དུས་ལ་བསྔགས་པ། རབ་ཏུ་རྒྱས་པའི་ས་འཛིན་གྱིས། རབ་མཛེས་ཁ་བའི་གོས་དཀར་གྱོན། རབ་མེད་ཆུ་བོ་མཐའ་དག་ལ། རབ་ཏུ་གསལ་བའི་དར་བཟང་འཕྱར། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡག་གི་དོན་ཤེས། ཡག་མོ་འདོན་མེད་ད་ང་མི་ཤེས། རེད་དེ་དེ་རིང་གི་ བརྗོད་དོན་དེ་བདག་གི་ཕ་ཡུལ་ཟེར་གྱི་དེ་རེད། དེ་འདྲ་ཡིན་དུས་ད་ང་ཚོས་ཡང་སྟོན་དུས་འདི་ན་འཛོམས་ཡོད་རེད། ཟས་ལྡན་གྱི་དུས་བཟང་། ངས་བསམ་ན་དེ་རིང་དུས་བཞི་ལ་བསྔགས་པ་ཟེར་གྱི་དེ་འོས་ཤིང་འཚམ་པ་ཞིག་རེད་བསམ། རེད་རེད་རེད།